ཁྲིག་སུ་ད་དེ། དགོང་དག་ཆུ་ཚོད་10དང་ཕྱེད་ཀ་མ་རེད་གི། ག་ཚོད་རེད་མིན་རྒྱུ། 10དང་ཕྱེད་ཀ་དེ། སེ་ཊིང་དེ་ངའི་ལས་ཀ་ད། སེ་ཊིང་མཉམ་པོ་འགྲོ་ཕྱིར་ལྟ་གོ། ལག་པ་མགྱོགས་པོ་ཡོད་ཡོད་ད། ང་ཚོ་བུ་མོ་རེད། ས་ར་སྭ་ཏི་རེད། ཤི་སི་ད། बढ़िया है ना? एकदम मजे से खा लेना अभी। अभी लास्ट आप लोग मरचा लॉन्चिंग करेंगे ना, फिर मोमो खाएं हम लोग। बस ये वो मरचा लॉन्च, बस मोमो। ཡ་འདུག་སེ་ད་དུང་ད་ཕན་ཆད་ཕན་ཚར་བ་འགྲོ་རེད། ཝའི་རིང་འདི་ཚོ་ཆད་གློག་འདི་འཐེན་ས་བཟོ་དེ་རེད། འདུག་སེ་སྐམ་གློག་ཊེ་སི་ཊིང་པུ་ར་ཚར་སོང་། འདུག་སེ་གེ་ཊི་གཉིས་པ། གེ་ཊི་འདི་ཡག་པོ་འགྲིག་གེ་འདི་རོ་ལེ་ལོ་པེ་ཆུ་གེ་ལེབ་ལེ་ཤི་དོ། आपको दिया पहले? दे दिया। फिर अभी हो रहा फिर काम। अब कल लॉटरी हो गया ना? कहाँ इस बार दुकान कहाँ पर? आपका अपना चॉइस बताओ, किस तरफ चाहिए? किस तरफ चाहिए? अपने मन से कहाँ पर लग रहा है बढ़िया? बीच में। बीच में, इस तरफ, दाएं बाएं। तो ताला कहाँ, किस तरफ चाहिए बोलो? इस पर अपना दुकान चॉइस करो। एकदम जगह एकदम नया है, कोई पता नहीं है कहाँ पर किस तरफ। बोलो। ये बोले हैं, एक ही तो मालिक यहाँ बैठा, कहाँ पर किस तरफ चाहिए जगह? ये साइड कहाँ पर? कहीं पर भी मिल जाता। ये साइड होना है। अरे बाप। बोलो, देचन कहाँ पर चाहिए आपको? इस तरफ। आप किसका था? अठिले का। अच्छा, अठिले था ना, पिछले साल था ना। देचन? हाँ, बीच में, ये बीच में, खंभा पास। वाह, ठीक है। ད་ཁོ་རང་ཚོས་ཚང་མ་ལས་ཀ་བྱེད་མཁན་ཚོ་རེད། ཡིན་གྱི། ད་ལན་ས་ཆ་དེ་ང་ཚོ་པད་དཀར་གསར་པ་གསར་རྐྱང་རེད། ད་ང་ཚོ་དེ་ས་ཆ་དེ་ཁྲོམ་ས་གི་ས་ཆ་གསར་པ་རེད། སྔོན་མ་དེ་ཕ་ཆོས་སའིཌ་དེ་གྷ་རའུན་ཌི་གཞན་པ་ཅིག་ལ་དེ་འོར་ད་ད་ལན་དེ་གྷ་རའུན་ཌི་དེ་ས་ཆ་ཆུང་ཡོད་རོ། དེ་ག་ཁྲོམ་ས་ཆུང་ཤོས་འགྲོ་ཡོད། ད་ང་ཚོ་དེ་ཕིཊ་55་མི་ཤི་མེད། ཁྲོམ་ས་སྔོན་མ་ནི་ཕིཊ་7་དེ་ཆགས་ཡོད་རོ། ཕིཊ་55་ཆེ། ད་ཇུས་पियो आराम से། ཁྲོམ་ས་གི་དེ་རང་སོང་དེ། གཅིག་གཉིས་གསུམ་ཁྲོམ་ས་ངེས་རེད། ད་གེ་ཊི་སྒང་དུ་གེ་ཊི་གཉིས་ཡོད་རེད། གཅིག་དེ་དང་གཅིག་དེ། ཁྲོམ་ས་གེ་ཊི་དེ། གཅིག་གཉིས་གསུམ་ཁྲོམ་ས་གསུམ། ཅོ་ཅོ་ཨ་ནི་ཁྱིམ་མཚེས། ཀུན་དགའ་ལ་ཟ་ཡི་ད། བ་ལ་ད་དང་པོ་ལས། དང་པོ། ཀུན་དགའ་ད་ག་ཡིན་དེ་ཡིན་ཁྱེད་མར་ཀུ། ཁྲོམ་ས། ཀུན་དགའ་ཁྲོམ་ས་ཡག་པོ་ཁྱེད་བཟོས་ལེ་དེ་བ། ये पीछे लास्ट थर्ड दुकान। ཁྲོམ་ས་གི་ཀའུན་ཊར། ན་ཧིང་ལོ་ཡིན་ན་ཁྲོམ་ས་ང་ཚོ་ངའི་ཁྲོམ་ས་གསུམ་ཡིན་ན་ཀའུན་ཊར་གསུམ་ཡོད་རོ། དེ་གསུམ་ཡོད་རེད་ན་ཧིང་ལོ། ད་ད་ལོ་ཁྲོམ་ས་ཆུང་འགྲོ་དུས། ཁྲོམ་ས་གསུམ་ཡིན་ན་ཀའུན་ཊར་གཉིས་མི་ཞིག་དྲུག་མི་འདུག་ཕིཊ་55་རོ། ཕིཊ་15་འདུག་ཟེར་ད་ལག་ཞིག་ཏུ་སོང་། ཅོ་ལ་ཨོ་ཅེ། དེ་ངའི་རོགས་པ་གཅིག་བློ་བཟང་བྱམས་པ་རོ་བེ་ལ་ཀུ་པི། བའི། ཁ་སྤྲོད་ལ་ཆོས་སྒྲོན་བྱས། པ་སངས་བྱས། ར་ཧུལ་བྱས། ཁོང་ཚོ་རེད། ད་འདུག་སེ་དེ་རིང་བི་ཛི་ཆགས་རེད། ཁྲོམ་ས་ཟེར་ད་ཚང་མ། ཡ་ད་དེ་ཁྲོམ་ས། ཅ་ལག་ཅང་ས་སོ་དེ་ཇེ་ཀེ་ཊི། ठीक है। छोटी थी तेरे ठीक है। राजीव, हाँ, इतना ठीक है। फिर थोड़ा, हाँ, इतना, इतना बस। हाँ, ठीक है। སུ་ད་དེ། ཨོ་སི་ལེ་བ་ཚ་ཤ། ཡ་ད་དེ། ཨོ་སི་ལེ་བ་ཨོ་ཚ་སོང་། ཀོན་ཏྲོ་འདུག་ཤ། ཨ་རེ་ད་དེ། ཡ་དེ་ད་ཚ་དྲོ་ཚ་དྲོ། གོང་ད་ཆུ་ཚོད་8་པ། མཚན་ཆུ་ཚོད་8་པ་སིམ་ས་སོ་ད་ད་ཚ་དྲོ། ཁོ་ཚ་མ་སོ་ད་འདི་ལྷག་ये क्या करें वीर, अंदर मत डालो, अंदर मत डालो, इसका कोई काम है। འདི་ཚོ་ཁྲོམ་ས་ཚ་སོང་ད་ནི། ཇེ་ཀེ་ཊི་ཁྲོམ་ས་འདུག་བྱས། अभी पर्दा बंद करें, इधर आओ, वीडियो ला रहे थे। पिक्चर खत्म भाई। हो गया। फिर इस तरह होगा ना। ཡ་ཡ་དེ་བྱས། འོ་གི་ལོ། ཚར་སོང་ཟེར་དགོང་དག་ཆུ་ཚོད་10་ཆགས་སོང་། ཆུ་ཚོད་10་པ་ལ་ཕྱིན་ད། ཚར་སོང་དངོས་གནས་ཛི་རོ་ཆགས་སོང་། པར་ད་འདུག་སེ་བོར་དང་ཚོས་དུམ་དུམ་པར་དང་ཡང་ས་གནས་གཞན་པ་ཞུ་ཟེར་བ་ན་ལེ་ལོ་རེད། ཐག་པ་འཐེན་བཅུག་གོ་ཕར་ཐག་པ་འཐེན་རང་། ཨ་ནི་ཕར་སྒོ་ཕྱེ་འགྲོ་རེད། རྡོ་རྗེ་ཆོས་ཐག་པ་འཐེན་རང་སྒོ་རྒྱག་གི་རེད། སྒང་ལ་སྟར་གུ་ཞིག་བཏང་བ། དེའི་སྒོ་ཡོད་དེ་ཟིན་མེད་ལ། སྒོ་རྒྱབ་ཆེ་ཆེ། ལས་ཀ་ཚང་མ་ཚར་སོང་ལེ། ད་དེར་དེ་དགོང་དག་ཆུ་ཚོད་10་དང་ཕྱེད་ཀ་མ་རེད་གི། ག་ཚོད་རེད་མིང་རྒྱུ། 10་དང་ཕྱེད་ཀ་དེ། མཚན་ཆུ་ཚོད་10་ཕྱེད་ཀ་དེ་ལས་ཀ་བྱེད་དེ་རེད་ད་མི་ཚང་མ། སང་ཉིན་ང་ཚོ། ཁྲོམ་ས་ནང་ལོགས་ཀྱི་ཅ་ལག་སེ་ཊིང་གནངས་ཉིན་ཉི་མ་གཉིས་སེ་ཊིང་ཏ་རིག་12་ལ་ཨོ་པ་ནིང་རེད། དེ་ཟེར་ད་ཡ། ད་ཚང་མ་ཚར་སོང་ལེ། སྒོ་དེ་སྒོ་དེ་སྙིང་རྗེ་བར་ད་དེ་ཡ་དམ་ལ་ལས་བཟོ། ཚོགས་གཙོ་ད། དེ། སྒོ་དེ་ག་འདི་ད་སྒོ་ཨ། སྒོ་དེ་བར་དུ་བ། བར་དུ་བ་ལེ་ནས་ཡིན་ལ། ནས་ཡིན་ལོ་ཡིན་དེ་ཁྲུ། ལ། ཡ་དེ་ལས་ད་དེ། སེ་ཊིང་ད་དེ་རིང་། ཁ་སང་ང་ཚོ་ཁྲོམ་ས་བཟོས་ཡོད་མ། ཞོགས་ཀས་ཁྲོམ་ས་རྒྱན་རྒྱབ། ཉིན་གུང་རྒྱབ་ནས་ང་ཚོ་ཁྲོམ་ས་བཟོས་འགོ་བཙུགས་ཡིན། ཁྲོམ་ས་འདུག་སེ་ཚང་མ་བཟོས་ཚར་སོང་། ད་དེ་རྗེས་ལ་ད་ང་ཚོ་ཁྲོམ་ས་སེ་ཊིང་བྱས་ཡིན། དེ་རིང་སེ་ཊིང་བྱས། དེ་རིང་སང་ཉིན་དུས་ཚོད་ཡོད་སེ་ཊིང་བྱས་རོགས། ཁྲོམ་ས་ནང་ལོགས་ཅ་ལག་སྒྲིག་གི། ཨ་ནི་གནངས་ཉིན་ཏ་རིག་12་ལ་ང་ཚོ་པར་ཊི་རེད། ད་ཅ་ལག་ཚང་མ་སྤུངས། ཚང་མ་སེ་ཊིང་བྱེད་དོན་རེད། ད་དེ། སེ་ཊིང་དེ་ངའི་ལས་ཀ་རེད། སེ་ཊིང་མཉམ་པོ་འགྲོ་བྱེད་ད་ཁོ། ལག་པ་མགྱོགས་པོ་ཡོད་ཡོད་ད། སེ་ཊིང་ཡོད་ཡག་པོ་བྱེད་ཁོ། ལག་པ་ཡོད་ཡོད་ཕ་སི། ང་ལག་པ་མགྱོགས་པོ་ཆེ་མེད། ང་ཚོ་ཚང་མ་མེད་རེད། ད་ང་ཚོ་གཉིས་རེད། དེ། ཤོར་འདུག་དེ་མ་མ་ལེན་ཤོར། དེ་ནས་ཞིམ་མདོག་དེ་འདུག་ལ། དེ་སེ་ཊིང་འདི་ཁོ་ཡོད་ཡག་པོ་བྱེད། ལག་པ་ཡོད་མགྱོགས་པོ་འདུག་དེ། ང་ཚོ་དེ་ཇ་ཀེཊ་སྐྱེལ་རེད། སེ་ཊིང་བྱེད་ཡིན་ལས་ཀ་རེད། བཙོང་ཡས་མོ་ལས་ཀ་རེད། ཟི་མ་ཤི་བར་ཁོ་རང་འདྲ་འདྲ་བཙོང་བར་ཡག་པོ། ཁྲོམ་སར་བསྡད་རོགས་བྱེད་མ་རེད་ལ་ཞེ་དྲག་ཅིག་བསྡད་ན་ཡོད་ཡག་པོ། དེ། བ་པར་ཤོར་རེད། ད་ང་ཚོ་ཁྲོམ་ས་ད་ལོ་ཡོད་ར་སྔོན་མ་ལས་བེད་ཆུང་བ་ཡོད་ཁྲོམ་ས། ཕིཊ་6་ཆུང་བ་ཡོད་ད་རང་ཉིད་ལས་ཁྲོམ་ས། ས་ཆ་30་རེད། ཨ་འདི། ཁོང་ཚོས་ནི་དབྱེ་བ་ཕྱེ་ངེས་རེད། ཁོ་སྐྱེ་ཨོ་ལ་སྐྱེ་ངེས། དེ། ཕ་གི་དེ་རབ་བཟང་རེད། རབ་བཟང་། གདོང་པ་བཀག་སྟེ་རབ་བཟང་། རབ་བཟང་གདོང་པ་བཀག་སྟེ། འདི་པ་སངས་རེད། ང་ཚོ་ཁ་བརྗོད། ཕ་གི་འདི་རེད། ག་རེ། འདི་ང་ཚོ་བུ་མོ་རེད། ས་ར་སྭ་ཏི་རེད། འདི་བིར་རེད། ཨེ་ར་ཇིབ་རེད། ད་ང་ཚོ་ལྔ་རེད། ཁྲོམ་ས་མདང་དགོང་དགོང་དག་མདང་དགོང་ཉིན་མོ་རྒྱམ་རྒྱན་རྒྱ་རེད། ག་རེ། ཤི་སྟ། དེ་ད་སི་ཏ་ར་བྱེད་ཤུགས་ཆེ་ལེ་ཊིས། འདི་ལན་གཉིས་ལེ་ཌིས་རེད། དེ་ལ་ཇེན་སི་སྐད་རེད། ཡ་ད་ལན་ཆི་ཊའིམ་རེད། རབ་སྐད། ག་ལ་ཟ་ཡ་ར། ཅ་ལག་འོ་ཚར་སོང་། སེ་ཊིང་། འོ་ཚར་སོང་། བསྟན་གོ་འདི། ཨ་མ་ཤི། མ་མུ་ལི། ཇི་ཝན་ས་ཐི་ཁ་ལག་ཇི་ཝན་ས་ཐི་ངན་པ་རེད། ཇི་ཝན་ས་ཐི་རེད། ཇི་ཝན་ས་ཐི་ཁ་ལག་འདི་རེད། ཚ་གི་ར་ཚ་འདི་རེད་ལ། དགོང་དག་པ་ཚ་གི་ར། དགོང་དག་པ་ཚ་ཡིན་ཚ་ཡིན་ལྷོད་ལྷོད་དེ་ན་ཡོག་བཀའ་དྲིན་ར། ཨོ་ཤ། སེ་ཊིང་། རབ་སྐད་ཁ་ལག་ཟ་གི་ཡ་པ་ལ། དེ་ད་པ་ལ། རབ་སྐད་ད་ངེད་གོ་དེ་ནང་ལ་བསྡད་དེ་ཡིན་པས། ཆུ་ཕྲུག་ནང་ལ་བསྡད་དེ་ཡིན། ཆུ་ཕྲུག་ཆུ་ཕྲུག་མཉམ་དུ་ནང་ལ་བསྡད་དེ་ར་རབ་སྐད། སྐྱིད་དེ་ནང་ལ་རབ་སྐད། སྐྱིད་དེ་ཁ་ཅིན། དེ་སྐྱིད་དེ། ག་འདེས་ལ་ད། ནང་ལ་སྐྱིད་དེ་དེ་སྐྱིད་དེ། དེ་ག་འདུག་ནི། དེ་ལ་གར་འདུག་སྐྱིད་པོ་གར་འདུག་ད་འོ་ནང་འགྲོ་ངེས་རེད། ད་ག་ལ་ས་ནང་རྒྱུ་ཨ་ལོ། ལོ་ཆ་དེ་མཉམ་རྒྱུ་ཨ། འོ་ལ། འོ་ལ་ས་དང་པོ། ཨ་མ་ཁ་ལག་ཡག་སྤྲད་ཟེར་བ་ལེ། ཏ་ལི་སྐྱ་གོ། ཁ་ལག་ཡག་སྤྲད་ཟེར། ཁ་ལག་འདི་ཡག་པོ་ཟེར་རེད་ལེ། རོ་རབ་སྐྱེས་པ་ལ། ཁ་ལག་ས་ནི་ནང་རྒྱུ་ཨ་ལོ། ཉ་ཉ་བྱས་ཨ་ལོ། འོ་ལ་ཟེར། ནང་ལ་རྒྱུ་ཨ་ལོ། འོ་ལ་ཟེར། ནང་ལ་མོ་ཊི་བི་བལྟས་རོ། ནང་རྒྱུ་ལེ་རེ་དེ་ལོ། ད་ག་ལ་ཅི་སོ། ཡ་འདུག་ཤེས་ད་ཚར་སོང་སེ་ཊིང་། ད་ཏིས་ལག་སེང་ཆེ། སེ་ཊིང་། སེ་ཊིང་འདི་འགྲོ་ཆ་ས་ད་ནས། ཁྲོམ་ཚོགས་དེ་ཆུང་ཆུང་ཡོད་རེད་ད་ནས། འདུག་སེ་ད་མང་ཆེ་ལས་ཀ་ཚར་ཤག་དགོང་དག་ཚོད་7་ཟིན་ས། ད་ཚ་ཡིན་ཏིས་ཅིག་ལག་པ་འཆང་དགོས་རེད། སེ་ཊིང་ཏིས་ཡོད་ན་ཉོ་ཡང་ཧོབ་ག་དྲན་འགྲོ། ཡག་པོ་བྱས་སོང་། ཨོ་ཀེ་བྱས་སོང་། སྐྱེས་པ་པུར་ནད་པ་བྱས་སོང་ལ་ས་དེ་དེ་རེད། སེ་ཊིང་བྱེད་ཅིང་ཡིན། ཞོགས་ཀས་ནི་སྒོར་སོང་བ་པར། ཉི་མ་ཉི་མ་སྒོར་གི་དང་སེ་ཊིང་བྱས། འདི་ཏིས་མཚམས་ནས་ད་ས་ཡིན་པ་ལིས་ཏིས་ལ་ར་ལས། ཏིས་རེད་ཅ་ལག་ད་ལོས་དེ། ཅ་ལག་པར་མང་དྲགས་ཤག་མོ་རུ་ལབ་ཀྱི་ཡོད་དམ། ལུགས་རེད། ད་དེ་ཐང་ཆེས། ལགས་སོ། རྒྱག་ར་ཡིན་ད། མོག་མོག་རེད་ལས་དེ་རེད་དེ་ཞིམ་མདོག་ཆེ་ཞིམ་མོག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 ་ཡོད་ཡིན་མདོག་སུ་ཞིག་གི། བ་ན་ནི་ལ་ཁོ་ནས་ས་ར་སོ་ཏི་ཡ། ནི། ཁོ་ནས་ར་ཇི་བས་གང་བྱས་ར་དེ་ཁོ་ནས། एक मनाली का एकदम शेफ आ गए इधर। ཤ་དང་དེ་ཚོ་པུ་ར་ང་ཚོ་བསམ་དུ་ལོ། ཊེསྟ་དེ་ཡོད་པུ་ར་ང་ར་དེ་བས་ན་མ་ मनाली का एकदम। देखो ना कैसे बनाया वीर। बढ़िया बनाया ना मोमो। कितना सुंदर बनाया कसम से। དཔེ་ཡག་པོ་བཟོས་འདུག་མོག་མོག་དེ་བཟོ་ལྟ་ཡིན་དེ་ཡག་པོ་བཟོས། དེ་མོག་མོག་བཟོ་ལྟ་དང་ག་འདྲ་ཡག་པོ་བཟོས་ཤག་ལག་པ་མགྱོགས་པོ་སྤེལ་ཁོ་རང་རེད་ལས་མོག་མོག་བཟོ་མཁན་ཁོ་རང་། མོ་ལེབ་རེ་སེ། तुम क्या बनाया? बेलने वाला। बेलने वाले। བག་ལེབ་བྱེད་མཁན་ཁོ་རེད། ཁོ་རང་གཅིག་པུ་ཟེར། है ना छोटू? कैसे बढ़िया बनाया ना? ओ यार। देखने से बोल रहा है पहले। बाप रे। देखने से कैसे लग रहा है? कहाँ है तब ना? सुंदर से बोलेगा तब। अभी देखो नंबर देना, ठीक है ना? 10 से कितना है आज सब देना पड़ेगा, है ना? नंबर ང་ཚོ་ཁ་ལག་བཟོས་ར་ནམ་བར་སྤྲད་དགོས་རེད་ལེ། གཅིག་ནས་ག་ཚོད་ཡོད་མེད་རེད་ན། आज नंबर देना पड़ेगा। देने वाला हम है ना, पूरा रेडी करके दिया। ད་རྒྱུ་རིང་པོ་ཅིག་མོག་མོག་ཟས་ར་ཟེར་ནས་དེ་རིང་རོགས་པ་ཡི་ཤ་ཁྱི་དོ། वीर अभी खाओ तो एक मुंह में डालो ना एक बार। कैसे बनाया? कैसे बनाया बोलो? अच्छा हुआ। कितना, 10 से कितना नंबर दे रहा? बोला तो 10 से 10 है। 10 से 10 है। छोटू बोलो अभी। मुंह में डालो, खाए ना पहले। खा लिया? सोच रहा फिर। नंबर इधर। हाँ, अभी देखो, चेहरा इधर देख के खाओ यार। नंबर कितना? 12। अरे, 10 से 12 हो। 10 से, अरे, 12 कर दिया, दो एक्स्ट्रा दे दिया। एक्स्ट्रा दे दिया तो। तो राजीव खाओ तो एक बार। अरे, छोटे इतना नहीं। ཤ नहीं खाया तो པགས་པ་खा लिया। कितना? हाँ। 10 है। ཤ་ཟ་བ་མ་རེད། མོག་མོག་ཟ་བ་ལ་དེ། ཁོ་ཤ་མེད་དེ་ཤ་མེད་ཡིན་མོག་མོག་ཅིག་པོ་ཟ་བ། གཞན་པ་ཅིག་ཟ་མ་རེད་ལེ། अभी सरस्वती बोलो कितना? खाओ पहले, खाया? 10 out of 10. 10 out of 10 है। ये अवार्ड तो आचा को मिलना चाहिए। टेस्ट देने वाला आचा है। हाँ। कितना नंबर? 10, 10. 10, 10. རབ་རྒྱས་ཁ་ཚོད་ས་ད་རབ་རྒྱས་ཁ་ཚོད་ཁ་ལུ་དོ་པར་ཅིག་ད་ད་ཊེསི་ཊེསི། ཨ་མ་ལུ་ད་ཨོ། ཆང་པོ་ལུ་ད་ད་པར་ད་དོང་ད་ད། ཨོ་ད་ད་ག་ཚོད་བྱས་ནམ་བར་ག་ཚོད། ཞིམ་ལེ་རབ་རྒྱས། འདི་ཀོ་པར་གི་ཤེས་ལེ་མར་ཤི། ཁོ་ཤེས་ད་ང་ཚོ་དེ་རིང་མོག་མོག་ཅིག་ཟ་འདུག་ཞིམ་དེ་ད་སང་ཉིན་ནི་ཁྲོམ་འགོ་ཚུགས་འགྲོ་སང་ཉིན་ནི། ད་སང་ཉིན་ནི་ཡང་ཁྲོམ་ཚོགས་འགོ་ཚུགས་རོ། ཨ་ནི་ཡང་། མོག་མོག་ཟ་ཡ་རང་མ་རེད་ལེ། དེ་རིང་རོགས་པ་ཅིག་ཤ་ཉོས་ཤག་ཨ་ནི་ང་ཚོ་དེ་མོག་མོག་ཟོས་ཤག་ཡང་མ་ཐོབ་ཡོང་མྱོང་། མ་རེད་བུ་མོ། ठीक है, बढ़िया है ना? एकदम मजे से खा लेना अभी। अभी लास्ट आप लोग मरचा लॉन्चिंग करेंगे ना, फिर मोमो खाएं हम लोग। बस ये वो मरचा लॉन्चिंग में मोमो मेरे तो लेग है ना। अभी मरचा लॉन्चिंग करेंगे ना, मालूम है ना? फिर हम लोग मोमो खाएं एक दिन आराम से, है ना छोटू? ཨ་ཡོ་ཇོ་ཡོ་ལ། ཡ་ཡ། ཡ་ར་ཡིན། ད་མོག་མོག་ཟ་བ།